ཨོ། སློབ་ཕྲུག་རྣམ་པ་ཁམས་བཟང་། ད་དེ་རིང་གི་སློབ་ཚན་འདི་འགོ་འཛུགས་ཡ་ཡིན། ད་ཁ་སང་ང་ཚོ་སློབ་ཚན་ཁྲིད་བཞག་རྒྱུ་དེ་ནི་སློབ་ཕྲུག་རྣམ་པའི་ད་ཅིག་ནང་དོན་དང་། དེ་ག་ནང་བཞིན་ནང་དོན་སྦྱང་ཡག་རེད། དེ་ག་ནང་བཞིན་ཡི་གེ་དག་ཆ་སྦྱང་ཡག་དེ་ད་ཡག་པོ་བྱུང་ཡོད་ཀྱི་རེད། ཡག་པོ་བྱུང་ཡོད་ཤག་ཡིན། ད་དེ་རིང་ང་ཚོ་ག་རེ་སློབ་ཚན་དེ་ད་ཁ་སང་གི་གཤམ་དེ་ནས་མར་ཁྲིད་ཡག་རེད་བ། ད་ཁ་སང་གི་ང་ཚོ་སློབ་ཚན་དེ་ནི་ད་ཏོག་ཙམ་ཅིག་ག་རེ་ཟེར་ན་ད་བསྐྱར་སྦྱོང་ཟེར་ན་མི་འདུག་དེ་བྱེད་དགོས་ཡ་འདྲ་མི་འདུག་དེ་ན་ད་ང་ཚོ་སྟེང་དུ་དུས་ཚོད་ཞེ་དྲག་བཏང་དེ་ན་དེ་རེད་ཤག་ད་ད་རིང་དེ་མ་ཅིག་བྱ་ཡིན་རེད་བ། དེ་ཟེར་ན་ད་དེ་རིང་ང་ཚོ་ད་ཡིན་ད་ང་ཚོ་འདི་ཞུ་ཡི་ངོ་བྲིས་བཞག་འདུག་དེ་མ་ཞུ་ཡ་ཡིན་རེད་བ། ད་ཁོ་ནག་པང་སྒང་ལ་བྲིས་བཞག་པ་ཡིན་ན་ཡང་ཅིག་དེ་ནི་མ་འགྲེལ་བཤད་ཞུ་རྒྱུ་དེ་ཟེར་ཡག་གོ། སྤྱིར་བཏང་ཁོ་འདི་ཚིག་དེ་ཚོ་ད་སློབ་ཚན་ལ་ཡོད་ག་རེད་བ། དེ་བཞིན་དུ་སློབ་ཕྲུག་ལ་སློབ་ཚན་མེད་རྒྱུ་ཡོད་མ་རེད། ད་སློབ་ཚན་མེད་རེད། ད་སློབ་ཚན་ལ་ཡོད་དེ་ཡིན་ན་ད་ང་ཚོ་འདི་བྲི་དགོས་ཡ་འདྲ་བ་དེ་ཡང་ང་ཚོ་འགྲེལ་བཤད་ཞུ་གི་ཞུ་གི་འདི་ཟེར་ཡོད་དེ་ཟེར་ཡ་འདྲ་ཞིག་འདུག་དེ་བྲིས་བཞིན་ཡོད་བ་ཅིག་རེད། ད་དེ་ནི་ང་ཚོ་ག་རེ་ཡོད་ཟེར་ན་ད་དེ་རིང་ང་ཚོ་ཚིག་རྐང་དྲུག་འདྲ་བོ་ཅིག་མར་བྲིས་བཞག་ཡོད། ད་ཚིག་རྐང་དྲུག་ནང་ནས་གང་འགྲོ་འགྲོ་ཅིག་མར་ཞུ་ཡ་ཡིན་རེད་བ། ད་སྐར་མ་20་ནང་ལ་སྐར་མ་21་ནང་ག་ཚོད་ཡོད་ན་དེ་མར་ཞུ་ཡ་ཡིན། ད་དེ་འདྲ་ཞིག་ཡིན་དུས་ད་དེ་རིང་ང་ཚོ་ག་རེ་རེད་ཟེར་བ་ལ་དེ་རེད་བ། ད་དང་པོ་ངེད་ཀྱིས་མར་ཀློག་གི་ཡིན་བ། གང་ཡིན་ཟེར་ན་ཡང་སློབ་ཕྲུག་ཁ་ཤས་ཀྱིས་ཡང་ཅིག་ཀློག་སྟངས་ཏོག་ཙམ་ཅིག་མི་ཤེས་པ་ཡོད་ན་ཡང་ཀློག་ཡ་ཁག་པོ་བྱས་པ་ཡོད་རེད། དེ་བཞིན་དུ་ངས་ཐེངས་མ་གཅིག་ཀློག་བཞག་རེད་བ། ཨ་ནི་ཐེངས་མ་གཅིག་ཀློག་དེ་ནས་ད་འགྲེལ་བཤད་ཅིག་མར་ཅིག་བསྡུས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 ་དེ་ཞུས་ནས་མར་འགྲོ་ཡ་ཡིན། དེ་བཞིན་དུ་ད་དང་པོ་དེ་ག་རེ་ཟེར་ན་ཡི་གེ་ཀློག་པ་ཟེར་བ་རེད་བ། ཨ་ནི་དེ་ཀ་ཀློག་ཡིན་ཟེར་བ། ཨ་ནི་ཕྱི་ནང་ཀློག་པ་ཟེར་བ་དེ་ས་ཀློག་ཡིན། ད་ང་ཚོ་ཁོ་རང་སློབ་ཚན་ནང་ལ་ག་རེ་ཡོད་ཟེར་ན་སྒྲ་འདྲ་ལ་དོན་མི་འདྲ་བ་གསུངས་རེད་བ། དེ་བཞིན་ད་ང་ཚོ་སྒྲ་འདྲ་བ་རེད་དོན་མི་འདྲ་བ་རེད་ལབ་རེད་བ། སྒྲ་འདྲ་རེད་ཡིན་ན་ཡང་དེ་ཁོ་མིང་གཞི་རེད་བ། ད་འདི་གཉིས་ཁྱད་པར་ག་རེ་ཟེར་ན་ཡི་གེ་ཀློག་པ་ཟེར་བ་དང་ཕྱི་ནང་ཀློག་པ་ཟེར་བ་དེ་མིང་གཞིའི་ཐོག་ནས་མི་འདྲ་བ་རེད་བ། ཀ་ལ་བཏགས་ཀླ་ན་རོ་ཀློ་བ་ཀློག་ཟེར་བ་དང་ས་ལ་བཏགས་སླ་ན་རོ་སློ་བ་སློག་ཟེར་བ་དེ་མིང་གཞི་གི་ཁྱད་པར་ཟེར། ས་རྡོ་སྒང་ནས་ས་སྒང་ལ་ཟེར་བ། ལོགས་སུ་གང་བ་ད་སྒང་ཡིན་ཟེར་བ་དེ་འདི་སྒང་ཟེར་བ་དེ་ས་ཁ་བཏགས་སྒང་ལ་སྒང་ཟེར་བ་དེ་ང་ཚོ་ད་རི་མཐོན་པོ་འདྲ་བོ་དང་ཡང་མཐོ་དང་སྒང་ལ་གོ་ཡ་འདྲ་བོ་སྟེང་དེ་ཚོ་ལ་གོ་ཡ་ཟེར། འདི་མགོ་ཅན་ས་རེད་བ། ཨ་ནི་ཆུ་སྣོད་གང་བ་ཟེར་བ་དེ་ང་ཚོ་མགོ་ཅན་མེད་པ་ཟེར། ཨ་ནི་སྔོན་འཇུག་ད་རེད་བ། ད་འདི་ཁྱད་པར་ག་རེ་རེད་ཟེར་བ་ན་མགོ་ཅན་དང་སྔོན་འཇུག་གི་ཁྱད་པར་རེད། ཨ་ནི་དོན་དག་མི་འདྲ་བ་ཟེར། ད་སྒྲ་གདངས་འདྲ་བོ་འདྲ་བོ་སླེབས་ཡོང་དུས་ད་ག་རེ་རེད་ཟེར་བ་ན་སྔོན་འཇུག་དང་ཟེར་བ་སྔོན་འཇུག་རེད་བ། སྔོན་འཇུག་ད་དང་མགོ་ཅན་ས་གཉིས་ཀྱི་ཁྱད་པར་རེད་བ། ཞེས་ཟེར་བ། གང་ཟེར་བ་ཟེར། འདི་གང་བ་ཟེར་བ་འདི་ག་རེ་ཟེར་ན་སྣོད་རེད་བ། ཆུ་སྣོད་ལ་གོ་བ། ཆུ་བླུགས་ས་གི་སྣོད་ཡོད་པ། ཆུ་བླུགས་ས་གི་སྣོད་ཡིན་ན་འདྲ་ཕ་ཡང་ཡིན་ན་འདྲ་སོ་སོ་གི་ཡེ་ནས་ཅིག་ད་ཉིན་རྒྱུན་གྱི་མོ་ཟེར་ནས་ཤེས་ཀྱི་འདུག་ད་ང་ཚོ་ཆུ་འཐུང་ཟེར་བ། འོ་དེ་ཡེ་ནས་ད་ཆུའི་གང་བ་རེད་བ། ཆུའི་གང་དུ་སྐྱོད་པ་དེ་ལ་ཨ་ནི་ཆུའི་གང་བ་ཟེར་བ། ད་དེ་ལ་ད་གང་བྲིས་དགོས་པ་རེད་ཟེར་བ། ཨ་ནི་བློ་རིག་གྲུང་བ་ག་གྲུང་ཟེར། ད་དེ་ག་རེ་ཟེར་ན་མིང་གཞིའི་ཐོག་ནས་མི་འདྲ་བ་རེད་བ། བློ་རིག་གྲུང་པོ། ང་ཚོ་གྲུང་པོ་ཟེར་བ་དེ་སྤྱང་པོ། ལས་བྱ་བ་ག་རེ་ཡིན་ན་ལམ་སང་ཤེས་ཐུབ་མཁན། ཨ་ནི་ལམ་སང་མགོ་ཚོས་ཐུབ་མཁན་ཅིག་ཡོད་རེད་བ། དེ་ལ་ཨ་ནི་ང་ཚོ་གྲུང་པོ་ལབ་རེད་བ། དྲང་དོན་འགྲོ་ན་གྲུང་པོ་ཡིན་ཟེར་བ་དེ་ཡོད་རེད་བ། ད་མདུན་གྱི་དྲུང་ནི་ད་དྲུང་ཡིན་ཟེར་བ། མདུན་གྱི་དྲུང་ཟེར་བ་དེ་ང་ཚོ་འདི་རེད་བ། བླ་མའི་གི་མདུན། ཨ་ནི་བླ་མའི་གི་ཁྲི། ད་མདུན་གྱི་དྲུང་ཟེར་བ་དེ་མདུན་ཟེར་བ་དེ་ང་ཚོ་རྒྱབ་མདུན་གྱི་མདུན་རེད་བ། དེའི་དྲུང་ཟེར་བ་དེ་ང་ཚོ་ད་ཉེ་ས། དཔེར་ན་ཆ་བཞག་ན་བླ་མའི་གི་གསུང་ཆོས་འདྲ་བོ་ཅིག་གནང་བ་ན་བླ་མའི་གསུང་ཆོས་ཀྱི་ད་གནང་སའི་གི་ཁྲི་དེ་བ་ལ་སོ་སོའི་གི་སློབ་མ་དེ་ཚོ་ཡོད་རེད་བ། འོ་དེ་ཚོ་བྱས་ནས་སློབ་མ་དེ་ཚོ་བླ་མའི་གི་དྲུང་ལ་བསྡད་ནས་ཆོས་ཞུ་ལབ་པ་ཡིན་ན་དྲུང་ཟེར་བ་དེ་ད་དྲུང་རེད་ཟེར། ད་དེ་མིང་གཞིའི་ཐོག་ནས་མི་འདྲ་བ་རེད་བ། འོ་དེ་འདྲ་ཅིག་རེད་བ། དེ་བྱས་ཡང་འདི་ད་ཡི་གེ་ཀློག་པ་ཀ་ཀློག་ལ་ཕྱི་ནང་ཀློག་པ་ས་ཀློག་ཡིན། ས་རྡོ་སྒང་ནི་ས་སྒང་ལ། ཆུ་སྣོད་གང་བ་ད་གང་ཡིན། བློ་རིག་གྲུང་པ་ག་གྲུང་ལ། ཨ་ནི་མདུན་གྱི་དྲུང་ནི་ད་དྲུང་ཡིན། བློ་རིག་ཟེར་བ་དེ་བློ་དེ་རིག་པ་ཟེར་བ་དེ་རེད་བ། ང་ཚོ་རྩ་ཞིག་རིག་པའི་གི་དང་པོ་དེ་རེད་བ། བློ་དང་རིག་པ་ཟེར། འོ་དེ་འདྲ་ཅིག་ཡིན། ད་ཀློག་ཡག་གི་ཆ་ནས་དེ་འདྲ་ཅིག་ཡིན། ད་དེ་ནས་ནང་དོན་མ་ང་ཚོ་ག་རེ་ཟེར་ན་ད་དེ་ཁོ་ཡི་གེ་ཁ་སང་ང་ཚོ་དག་ཡིག་སྦྱང་ཡོང་དུས་ད་དོན་ཚན་བཞིའི་སྒོ་ནས་སྦྱང་དགོས་འདྲ་ཅིག་ཡོད་རེད་ཞུས་པ་ཡིན་པ། དག་ཡིག་ག་རེ་སྦྱང་དགོས་རེད་ཟེར་ན་དང་པོ་གི་ནི་དག་ཆ་སྦྱང་དགོས་པ་ཟེར། གཉིས་པ་དེ་ནང་དོན་སྦྱང་དགོས་པ་ཟེར། གསུམ་པ་དེ་ནི་ནང་དོན་དང་དག་ཆ་གཉིས་པོ་དེ་ད་མཚན་གཞི་དང་ཟེར་ན་མི་འདུག་དཔེར་བརྗོད་དང་སྦྲགས་ནས་འབྲི་དགོས་པ་ཟེར། འབྲི་དགོས་པ་ཀློག་དགོས་པ་ཟེར། དོན་ཧ་གོ་དགོས་པ་ཟེར། དེ་ནས་གསུམ་པ་དེ་ག་རེ་རེད་ཟེར་ན་ཀློག་ཟེར་བ་དེ་ད་ནང་དོན་ཟེར་བ་དེ་ཡི་གེ་ཀློག་པ་ཟེར་ཤེས་ཡོང་དུས་ཨ་ནི་དེ་དང་དང་ཅིག་དོན་དག་གཅིག་པ་འདྲ་མི་འདྲ་བ་ག་ཚད་ག་ཚད་ཡོད་ན་འོ་དེ་ཚོ་ཚུལ་དུ་སྦྱང་དགོས་པ་ཟེར། ད་ང་ཚོ་ནང་དོན་ཟེར་ན་དོན་དག་བཞིའི་སྒོ་ནས་སྦྱང་དགོས་པ་དེ་ད་ཡིག་སྦྱང་ཡག་གི་ཐབས་ལམ་འདྲ་བ་དེ་དེ་འདྲ་ཅིག་རེད་བ། ད་དེ་ཟེར་ཡོང་དུས་ད་དེ་རིང་ང་ཚོ་ག་རེ་ཟེར་ན་ཡི་གེ་ཀློག་པ་ཟེར་གྱི་ཡོད་རེད་བ། ད་ང་ཚོ་ནང་དོན་ག་རེ་རེད་ཟེར་བ། ཡི་གེ་ཀློག་པ་ཟེར་བ། ཡི་གེ་ཀློག་པ་ཟེར་བ་དེ་ང་ཚོ་ག་འདྲ་རེད་ཟེར་བ་ལ་ད་ནང་དོན་ཅིག་ཆོག་གི་མ་རེད། དེ་ཟེར་དུས་ཡི་གེ་ཀློག་པ་ལ་འོང་དུས་ད་ང་ཚོ་རེད་བ། དཔེ་ཆ་ལ་བལྟས་ནས་ཨ་ནི་ག་རེ་རེད་བ་ད་ང་ཚོ། ད་ང་ཚོས་དོན་དག་ཡི་གེ་ཀློག་པ་ཟེར་བ་དེ་དཔེ་ཆ་ལ་ལྟ་མི་འགྲོ་བ། ཨ་ནི་ད་ང་ཚོས་ལྟ་ཟེར་བ་དེ་ལ་ད་ལྟ་གཞན་པ་འདྲ་བོ་ཞིག་བྱས་པ་ཡིན་ན་ལ་ད་ལྟ་ལྟ་ཟེར། ཨ་ནི་ཡང་བལྟས་ཚར་བ་ཡིན་ན་ཨ་ནི་ཡང་བའོ་ལ་ད་ལྟ་བལྟས་ནས་ཟེར་བ། བལྟས་ནས་ཟེར་ལྟ་ནས་ཟེར་གཅིག་པ་འདྲ་བོ་ཟེར་བ། ད་ཁོ་བོད་ཡིག་བྱས་པ་ཅིག་མ་གཏོགས་བལྟས་ནས་ཟེར་བ། ཨ་ནི་ག་རེ་ཟེར་ན་ཡི་གེ་འདོན་པ་རེད་བ། དཔེ་ཆ་ལ་ལྟ་ནས་ཨ་ནི་ག་རེ་ཟེར་ན་ཚིག་འདོན་པ། ཚིག་འདོན་པ་དེ་ལ་ནི་ག་རེ་ཟེར་ན་རེད་བ། ཚིག་འདོན་པ་དེ་ལ་ནི་ག་རེ་ཟེར་ན་ཡི་གེ་ཀློག་པ་རེད་བ། ཚིག་ངག་ནས་འདོན་པ། ངག་ནས་འདོན་ཡི་གེ་རེད་བ། ད་ང་ཚོ་བོད་པ་འདྲ་བོ་བྱས་ན་ངག་ནས་ཡི་གེ་ལ་ལྟ་ནས་ཚིག་ངག་འདོན་བྱེད། ངག་འདོན་བྱེད་པ་ཟེར་བ། ངག་འདོན་བྱེད་པ། ཞེས་དང་ད་ཨ་ནི་ག་རེ་ཟེར་ན་དཔེ་ཆ་ཀློག་པ་དང་བ། དཔེ་ཆ་ཀློག་པ་ཟེར་བ་དེ། ད་དཔེ་ཆ་ཀློག་ལབ་འོང་དུས་ང་ཚོ་ག་རེ་ཟེར་ན་དཔེ་ཆ་བཞག་ནས་སློབ་དེབ་འདི་འདྲ་བོ་ཅིག་བལྟ་བ་ཡིན་ན་རེད་བ། སློབ་དེབ་འདི་བལྟ་ནས་ཨ་ནི་མར་དག་ཡིག་དེ་ཚོ་མར་ཅིག་ཀློག་གི་ཡོད་རེད་བ། ཀློག་པ་ཟེར་བ་དེ་ཨ་ནི་ག་རེ་ཚིག་ངག་ནས་མར་སྐྱོར་བ། དཔེ་ཆ་བལྟ་ནས་ཚིག་ངག་ནས་སྐྱོར་བ། ཚིག་ངག་ནས་གཏོང་བ། འདོན་པ། དེ་ཚོ་ད་ལྟ་གཅིག་པ་རེད་བ། འོ་དེ་འདྲ་གཅིག་ལ་དཔེ་ཆ་ཀློག་པ་ལབ་རེད་བ། དེ་དཔེ་ཆ་ཀློག་པའི་དོན་དག་ད་ང་ཚོ། དང་པོ་དེ་དག་ཡིག་དེ་ག་རེ་རེད་ཟེར་ཡ་ན་ཀློག་པ་ཟེར་བ་དེ། ཀློག་པ་ཟེར་བ་དེ་སྤྱིར་བཏང་ཟེར་ཡ་ན་ད་ཀློག་བཞིན་པ་འདྲ་བོ་ཞིག་རེད་བ། འོ་དེ་གཅིག་རེད་བ། ད་གཉིས་པ་ག་རེ་སྦྱང་དགོས་རེད་ཟེར་ད་ང་ཚོ་དེ་དག་ཡིག་འདྲ་བོ་ཞིག་སྦྱང་དུས་ད་དཔེར་ན་ཇི་འདྲ་འདྲ་བོ་ཡོད་ར། དཔེ་ཆ་ནས་ད་ང་ཚོ་ཡང་འདི་རིགས་ཅིག་སྦྱང་ན་ཡག་པོ་ཡོད་རེད་བ། དཔེ་ཆ་ཟེར་བ། དཔེ་ཆ་རེད་བ། དཔེ་ཆ་རེད་བ། དེ་ལྟ་མི་ཆ། དཔེ་ཆ་ཟེར་བ། ལ་ཤ་གཅིག་རེད་བ། དེ་ནང་བཞིན་ནི་ཀློག་ཤེས་ཟེར་བ། ད་བཞི་བཞི་ཡོད་རེད་བ། འདི་ཚོ་ག་རེ་ཡིན་ཟེར་ན་བྱ་ཚིག་རེད་བ། བྱ་ཚིག་དེ་བྱས་ཡོང་དུས་བྱ་ཚིག་འདི་ཚོ་ག་རེ་ཡིན་ཟེར་ན་བྱ་ཚིག་ཡིན་པ་ཙམ་དུ་མ་ཟད་བྱ་ཚིག་དེ་ལ་ག་རེ་ཡིན་ཟེར་ན་ང་ཚོ་དུས་གསུམ་ནི་བྱེ་བྲག་རེད་བ། ལ་ཤ་ཀློག་ཤེས་ད་ཀློག་ཤེས་ཟེར་བ། ཡང་ཀློག་ཤེས་ཟེར་བ། དེ་ནང་བཞིན་ལ་ཟེར་བ། ཀློག་ཤེས། ད་འདི་ག་རེ་རེད་བ་འདི། ས་ཐོ། ཀ་ལ་ད་ལ་ག་ས་ལ་ལ་བ་ཡིན་ན་འདི་ག་རེད་བ། ལ་བ་ཟེར་བ། ལ་ཤ་ཀློག་ཤེས་ཀློག་པ། ཨ་ནི་ཀློག་ཅིག་ཟེར་བ་ནི་སྐུལ་ཚིག་རེད་བ། ཀློག་ཅིག་ཨ་འདི་ན་དེ་ཡོད་མ་རེད། ཁུར་མེད་པ་ཞིག་རེད་བ། ཀློག་ཅིག་ད་ང་ཚོ་བཞི་བཞི་ཤེས་དགོས་འདྲ་ཞིག་རེད་བ། ཀློག་ཅིག་ཀློག་ཤིག་ད་ང་ཚོ་འདི་གཅིག་ཞུས་པ་ཡིན་ན་རེད་བ། ལ་ཤ་ཟེར་བ་འདི་ཁོ་རང་དཔེ་ཆ་ལ་གོ་འགྲོ་གི་རེད། ཨ་ནི་བྱ་བ་ལ་གོ་བ་གཅིག་དང་བྱ་བའི་ཡུལ་ལ་གོ་ན་བྱ་བའི་ཡུལ་དཔེ་ཆ་ལ་གོ་བ་གཅིག་དང་ལ་ཤ་ལ་འོང་དུས་ཡང་བྱ་བ་ལ་གོ་ན་བྱ་བ་མ་འོངས་པ་ཟེར། ཀློག་ཤེས་ལ་འོང་དུས་ག་རེ་རེད་ཟེར་ཡ་ན་འདི་ལ་ཨ་ནི་ག་རེ་ཟེར་ཡ་ན་ཀློག་པར་བྱེད་པ་པོ། ད་དཔེར་ན་བཀྲ་ཤིས་ཀྱིས་དཔེ་ཆ་ཀློག་གི་ཡོད་ན་ཀློག་གི་ཡོད་ན་ཀློག་པར་བྱེད་པ་པོ་བཀྲ་ཤིས་ལ་གོ་ཡ་གཅིག་རེད་བ། ཀློག་པ་པོ། ཡང་ཁོ་ཀློག་བཞིན་པ་རེད་བ། ཨ་ནི་ཀློག་པ་པོ་དང་ཀློག་བཞིན་པ་གཉིས་ལ་གོ་ཡ་ཡོད། ཀློག་བཞིན་པ་ཟེར་བ་དེ་བྱ་ཚིག་ད་ལྟ་བ་རེད། དེ་བྱ་བ་ལ་གོ་སོང་བ་ན་བྱ་བ་ད་ལྟ་བ་ཀློག་བཞིན་པ་ཟེར། ཨ་ནི་བཀླགས་པ་ལ་འོང་དུས་ད་དེ་ང་ཚོ་གཅིག་དཔེར་ན་ཆ་བཞག་ན་ད་བཀླགས་ཟིན་པ། བཀླགས་ཟིན་པ་ལ་འོང་དུས་ད་ང་ཚོས་ཤོག་བུ་ཀློག་ཡག་གི་དཔེ་ཆ་དེ་ཤོག་བུ་དཀྱུས་འདྲ་བོ་བརྗོད་པ་ཡིན་ན་དཀྱུས་ཆ་ཚང་ཡོངས་སུ་རྫོགས་པ་དེ་མར་ཡི་གེ་ལ་བལྟས་ནས་ངག་ཐོག་སྐྱོར་ཚར་བ་ཡིན་ན་ད་བཀླགས་ཟིན་པ་ལ་ཟེར་བ་དེ་གཅིག་ཟེར་བ། ད་ཀློག་ཤིག་ཟེར་བ། ཀློག་ཤིག་ཟེར་བ་དེ་ད་ང་ཚོ་དགེ་རྒན་གྱི་དགེ་ཕྲུག་ལ་ཨ་ནི་ཁྱོད་རང་ཚོ་དཔེ་ཆ་ཀློག་ཤིག་ཟེར་དེ་ད་དབྱིན་ཇི་ཡིན་ན་འདྲ་བོད་ཡིག་ཡིན་ན་འདྲ་ག་རེ་ཡིན་རེད། དེ་སློབ་ཚན་དེ་ཁོ་ཀློག་དགོས་རེད་བ། དེ་གི་སྐུལ་ཚིག་དེ་རེད་བ། ཕ་རོལ་པོ་གཞན་ལ་ལས་ཀ་བསྐུལ་བའི་གི་སྐུལ་ཚིག་དེ་ལ་ཀློག་ཤིག་ཟེར་བ་དེ་འདྲ་ཅིག་ཞུ་ཡ་ཅིག་ཟེར་རེད་བ། ད་དེ་དང་འདྲ་བོ་ཅིག་ག་རེ་ཡོད་ཟེར་ན་ང་ཚོ་འདི་འདྲ་ཅིག་ཡོད་རེད་བ། དཔེ་ཆ་ད་ལྟ་ང་ཚོ་ལ་ཤ་ཀློག་ཤིག་ལ་ཀློག་ཤིག་ཟེར་བ་དེ་ཁོ་རང་སློབ་ཚན་ནས་འདུག་བ་ཟེར། ད་དེ་དང་འབྲེལ་བའི་གི་ཐོག་ནས་སློབ་ཚན་ནང་ལ་མེད་ཡ་དེ་ག་རེ་ཡོད་ཟེར་ན་ད་ང་ཚོ་འདི་འདྲ་ཅིག་ཡོད་རེད་བ། དཔེ་ཆ་ཟེར་བ། ཨ་ནི་ག་རེ། ད་ལྟ་ལ་ཤ་ཀློག་ཤིག་ཀློག་ཅིག་ཟེར། ལ་ཤ་ཀློག་ཤེས་བཀླགས་པ་ཀློག་ཅིག་ཟེར་གྱི་འདུག་ཨ། འོ་དེ་དང་དོན་དག་གཅིག་པ་ལ་ཨ་ནི་ཡང་འདི་འདྲ་བརྗོད་རེད་བ། དཔེ་ཆ། ང་ཚོ་འདི་ཚོ་དཔེ་ཅིག་མཉམ་དུ་མཉམ་དུ་ཤེས་དགོས་བརྗོད་རེད་བ། དོན་བྱ། རེད་བ། དོན་བྱ་ཟེར། ཨ་ནི་དོན་བྱེད། དོན་དག་གཅིག་པ་རེད། ད་རེས་གང་གི་ལ་ཤ་ཀློག་ཤེས་བཀླགས་པ་ཀློག་ཅིག་ཟེར་བ་དོན་བྱེད། སྟོན་པ་ཟེར་བ། སྟོན་པ། སྐུལ་ཚིག་ལ་ཐོང་ཅིག་ཟེར་བ། ད་ན་རོ་ཐོང་ན་ཐོང་། ཐོང་ཅིག་ཟེར། རེད། ད་སྐུལ་ཚིག་ལའང་ཡོད་དེ་སྤྱིར་བཏང་བྱས་ན་ད་དྲག་ཡོད་པ་ཡིན་ཙང་ཨ་ནི་ཐུང་ཞིག་མ་རེད་བ། ཐུང་གཅིག་རེད་བ། ཐུང་གཅིག་ད་ལྟ་གཅིག་པ་རེད། ད་རེས་ག་རེ་ཟེར་ན་དཔེ་ཆ་འདི་ལ་ག་རེ་ཟེར་ན་ལ་ཤ་ལོ་ཤེ་ལག་པ་ལོ་ཡོད་པ་རེད་བ། དེ་ག་ནང་བཞིན་དཔེ་ཆ་དོང་ཤ་དོང་ཤེ་སྟོང་པ་ཐུང་གཅིག་ཡོད། ད་ལྟ་གཅིག་པ་རེད་བ། ད་ལྟ་དེ་རེད། ད་ང་ཚོ་ག་རེ་ཟེར་ཞུས་ཚར་བ་རེད་ཟེར་བ་ན་དཔེ་ཆ་ཀློག་པ་ཟེར་བ་དེ་དཔེ་ཆའི་གི་ཀློག་པའི་ནང་དོན་གཅིག་ཟེར་རེད་བ། ད་དག་ཆ་གཅིག་ཟེར་དེ་དང་འདྲ་བའི་གི་ད་འདྲ་བ་རེད། ད་དཔེར་ན་ཆ་བཞག་ན་ད་ང་ཚོ་སོ་སོ་གི་སློབ་ཚན་རེད་བ། འཛིན་གྲྭ་དྲུག་པའི་གི་སློབ་ཚན་རེད། དོང་ཤ་དོང་ཤེ་སྟོང་པ་ཐུང་གཅིག་ཟེར་བ་ད་ལྟ་གཅིག་པ་རེད་བ། འདི་སྐུལ་ཚིག་རེད། ཨ་ནི་དེ་འདྲ་བ་ཆ་བཞག་ན་ཁོ་བྱ་ཡུལ་དང་བྱ་བ་མ་འོངས་པ་གཉིས་ལ་གོ་རྒྱུ་སྲིད། ཨ་ནི་དོང་ཤེ་ཟེར་བ་ན་ག་རེ་རེད་ཟེར་བ་ན་ད་ང་ཚོ་དཔེ་བཞག་དང་རེད་བ། འདོན་པ་པོ་གང་ཟག་རེད་བ། དཔེ་ཆ་ཀློག་པ་པོ་གང་ཟག་དང་ཨ་ནི་བྱ་བ་ད་ལྟ་བ་གཉིས་སྲིད། ཨ་ནི་སྟོང་པ་ལབ་ཡོང་དུས་ད་ཁོ་སྟོང་ཚར་བ་རེད་བ། དཔེ་ཆ་ཀློག་ཚར་བ། དཔེ་ཆ་ཀློག་ཚར་བ་ལབ་ཡོང་དུས་ཤོག་གུ་10་འདྲ་བ་དེ་ནི་ཤོག་གུ་10་ཆ་ཚང་ཨ་ནི་མ་ཡི་གེ་ལ་བལྟས་ནས་མ་གཏོགས་སྐྱོར་ཟིན་པ་ཡིན་ན་ཨ་ནི་སྟོང་པ། ཐུང་གཅིག་ཟེར་བ་ན་དཔེ་ཆ་ཐུང་གཅིག་ཟེར་བ་དེ་འདྲའི་འདྲ་བ་ཞིག་རེད། ད་གཅིག་ཟེར་བ་དེ་འདྲ་བ་ཟེར། འོ་ད་ང་ཚོ་དཔེ་ཆ་ཀློག་པ་ཟེར་དེ་ཡི་གེ་ཀློག་པ་ཟེར་བ། ཡི་གེ་ཀློག་པ་ཀ་ཀློག་ལ། ཨ་ནི་ཕྱི་ནང་ཀློག་པ་ས་ཀློག་ཡིན། ཕྱི་ནང་ཀློག་པ་ཟེར་བ་དེ་ད་དེ་འདྲ་རེད་རེད་བ། ཕྱི་ནང་ཀློག་པ་ལབ་ཡོང་དུས་ཕྱི་ནང་ད་གོ་ལྡོག་པ་རེད་བ། སྤྱིར་བཏང་ང་ཚོ་ཕྱི་དང་ནང་ལབ་ཡོང་དུས་དཔེར་ན་ཆ་བཞག་པ་ཡིན་ན་ད། ད་ང་ཚོ་རས་འདྲ་བ་ཅིག་ཡིན་ན་རེད་བ། རས་ཅིག་འཇམ་རྩུབ་འདྲ་བ་ཅིག་ཡོད་ན་ད་རྩུབ་པོ་དེ་ཕྱི་དང་ཨ་ནི་ན་ད་འཇམ་པ་དེ་ནང་འདྲ་བ་ཅིག་བྱས་ནས་གོང་བུ་རེད་བ། ད་ང་ཚོ་ད་ཕྱི་ནང་ཀློག་ལབ་ཡོང་དུས་ཨ་ནི་ད་ང་ཚོ་དེ་རྩུབ་པོ་འདྲ་བ་དེ་ཅིག་རེད་བ། རྩུབ་པོ་ལ་མི་འགྲོ་བ་དེ་ཨ་ནི་ཅིག་རྩུབ་པོ་ལ་ཁེལ་ཡ་སྲིད། ཨ་ནི་འཇམ་པོ་དེ་མ་ཕྱི་ལོགས་ཟེར་ཏེ་ད་ང་ཚོ་དེ་ནི་དུག་ལོག་ལ་ཕྱི་ནང་ཀློག་པ་ཟེར་གྱི་རེད་བ། རེད་བ། དེ་ག་ནང་བཞིན་མགོ་མཇུག་ཀློག་པ། ཕྱི་ནང་ཀློག་པ། ཕྱི་ནང་གོ་ལྡོག་པ་རེད་བ། ཕྱི་ནང་ཀློག་པ་ལབ་ཡོང་དུས་ད་དཔེར་ན་ཆ་བཞག་ན་ད་ང་ཚོ་ཕྱི་ནང་ལབ་ཡོང་དུས་ད་དུག་ལོག་འདྲ་བོ་ཆ་བཞག་པ་ན་ང་ཚོ་སྟོད་འགག་འདི་འདྲ་བོ་ཆ་བཞག་པ་ན་སྟོད་འགག་འདི་སྤྱིར་བཏང་ཟེར་བ་ན་འདི་ཡོད་རེད་བ། འདི་ལྟེབ་ཚིགས་དེ་ཕྱི་ལོགས་ལ་འདུག་བ། ད་ཕྱི་ནང་ཀློག་གོང་དེ་བ་ན་ལྟེབ་ཚིགས་དེ་ནང་ལོགས་ལ་ཆགས་འདུག་བ། ཕྱི་ནང་ཟེར་བ། ཕྱི་ནང་ཀློག་པ་ལབ་ཡོང་དུས་ཕྱི་ནང་གོ་ལྡོག་པ་ལབ་པ། ཕྱི་ནང་གོ་ལྡོག་པ། ཕྱི་ནང་གོ་ལྡོག་ཕྱི་ནང་གོ་ལྡོག་པ་ལབ་དུས་ད་གོ་ལྡོག་པ་ཟེར་བ། གོ་ལྡོག་པ། ཕྱི་ནང་ཀློག་པ། ད་དཔེར་ན་ཞྭ་མོ་འདྲ་བོ་ཕྱི་ནང་ལོག་གོན་ཡ་འདྲ་བོ་དེ་ཡང་དཔེར་ན་ཞྭ་མོ་ཕྱི་ནང་ལོགས་ནས་གོན་པ་ཟེར་བ། ཞྭ་མོ། ཕྱི་ནང་ལོགས་འདི་ཟེར་བ། ནི་གྱོན་པ་ཟེར་བ། གྱོན་པ་ལབ་ན་འགྲིག་གོན་པ་ལབ་ན་འགྲིག་རེད་བ། གྱོན་པ། ད་དེ་ག་མགོ་སྐྱེ་ཡ་མ་རེད་བ། ཕྱི་ནང་ཀློག་པ་ཟེར་བ་ཞིག་ཟེར་བ། ཨ་ནི་ཕྱི་ནང་གོ་ལྡོག་པ། དེ་ག་ནང་བཞིན་ཨ་ནི་མགོ་མཇུག་ཀློག་པ་ལབ་པ་ཡིན་ན་ད་ཅི་ད་སྨྱུ་གུ་འདྲ་བོ་ཆ་བཞག་ན་མགོ་མཇུག་ཀློག་པ་ལབ་ཟེར་ཅེ་ཟེར་ན་སྨྱུ་གུ་འདི་ནི་འཇུག་དགོས་པ་འདྲ་བོ་ཅིག་ཡིན་ན། དེ་གལ་སྲིད་འདི་ནི་འཇུག་བསྡད་པ་ཡིན་ན་སྨྱུ་གུ་མགོ་མཇུག་ལོག་ཏུ་འཇུག་བྱ་ཟེར་བཤད་ཡ་རེད་རོ། འོ་ད་མགོ་མཇུག་ཀློག་པ་ཟེར་ཡ་དེ་ཀློག་པ་ཟེར་ཡ་དེ་དོན་དག་དེ་གཅིག་ཟེར། དེ་ནས་ཡང་ཀློག་པ་ཟེར་བ་དེ་ག་རེ་ཡོད་ཟེར་ན་ང་ཚོ་ས་རྡོ་བརྐོ་བ་དེ་ལ་ཡང་ས་རྡོ་སློག་པ་ཟེར་གྱི་རེད་བ། སློག་པ་ཟེར་ས་བརྐོ་བ་ལ་ཡང་ས་སློག་པ། དཔེར་ན་ཕ་གིའི་ས་སློག་ལབ་པ་ཡིན་ན་ཕ་གིའི་ས་བརྐོ་བ་རེད་བ། དེ་ནས་ད་ང་ཚོ་འདི་ལ་ཡོད་རེད་བ། ཁ་དཔེ་ཟེར་བ། ཁ་དཔེ་རེད་བ། ཨ་ནི་ས་སློག་ཟེར་བ། ས་སློག་ལབ་པ་ཡིན་ན་ཕ་གིའི་ས་བརྐོ་བ། ཕ་གིའི་ས་སློག་ལབ་པ་ཡིན་ན་ཡང་ས་བརྐོ་བ་རེད་བ། ས་བརྐོ་བ་ལབ་པ་ཡང་གཅིག་ཡོད་རེད་བ། ས་བརྐོ་བ་ཟེར་ནི་ང་ཚོ་འདི་རེད་བ། ར་སྐོར་རེད་བ། ལས་ནི་བརྐོ་བྱ་ས་བརྐོ་ལ་ཨ་ནི་ས་རྡོ་བརྐོ་བ་ར་སྐོར་ཡིན་ཟེར་གྱི་རེད་བ། དེ་རེད་བ། ས་རྡོ་བརྐོ་བ། ས་རྡོ་བརྐོ་བ་ཟེར་ཡ་དེ་ད་ང་ཚོ་ས་བ་འབྱོར་རྒྱ་མ་སྦྱངས་ནས་ས་བརྐོ་གི་འདུག་ས་བརྐོ་བ་ས་བརྐོ་བ་ཟེར་གྱི་ཟེར་བ། ཡང་ང་ཚོ་སློག་པ་ཟེར་བ་དེ་ཁོ་ས་བརྐོ་བ་དང་དེ་ཚོ་ལ་ཁོ་གཅིག་ཟེར་བ། ད་ཡང་ང་ཚོ་སློག་པ་ཟེར་བ་དེ་ག་རེ་ཡོད་ཟེར་བ་ན་ད་གཅིག་ཡོད་རེད་བ། ད་གཉིས་པ་དེ་ག་རེ་ཡོད་ཟེར་བ་ན་སློག་པ་ཟེར་བ་དེ་ད་དཔེར་ན་ཆ་བཞག་ན་ཡང་ང་ཚོ་དངོས་རྫས་འདྲ་བོ་དེ་ཚོ་ཕྱིར་སྤྲོད་པ་རེད་བ། དངུལ་ལྷག་མ་ཕྱིར་སློག་པ་ལབ་པ་དེ་དངུལ་ལྷག་མ་ཡང་བསྐྱར་མ་སྤྲད་པ། ད་དངོས་རྫས་ཡང་བསྐྱར་ཕྱིར་སྤྲད། ཕྱིར་སློག་བྱེད་པ་རེད་བ། འོ་དེ་སློག་པ་ད་ང་ཚོ་ཞེ་དྲག་ཞེ་དྲག་ཞུ་ཡ་ཟེར་མཁན་མི་འདུག་རེད་བ། དེ་འདྲ་བོ་བྱས་ད་ཕྱིར་སློག་པ་ཟེར་བ་དེ་སློག་ཟེར་བ་དེ་ཁྱེད་རང་དོན་དག་ཟེར་ཡ་དེ་ག་རེ་ཟེར་ན་ཞེ་འདྲ་བོ་བྱས་རེད་བ། ཕྱི་ནང་སློག་པ་ལབ་དུས་ཕྱི་ནང་གོ་ལྡོག་པ་གཅིག་ཟེར། ཨ་ནི་ས་སློག་པ་ལབ་དུས་ས་བརྐོ་བ་ཟེར། ཡང་ཅ་ལག་ལ་སོགས་པ་ཕྱིར་སློག་པ་ལབ་འོང་དུས། ཕྱིར་སློག་པ་ལབ་འོང་དུས་ང་ཚོ་ག་རེ་རེད་ཟེར་ན། དཔེར་ན་ཅ་ལག་འདྲ་བོ་ཅིག་སྒོར་མོ་100་འདྲ་བོ་ཅིག་སྤྲད་པ་ཞིག་རེད་པ། དེ་ལ་སྨྱུ་གུ་འབྲི་འདྲ་བོ་ཅིག་ཉོས་པ་ཞིག་རེད་པ། ཚོང་ཁང་ཅིག་ནས། ད་འདི་ལ་སློག་ཆ་སྒོར་མོ་100། སྤྱིར་བཏང་ཁོ་རང་སྒོར་མོ་དེ་50་ཡིན་པ་ཞིག་ཨ་ནི་སོ་སོ་ལ་ད་100་ལོར་བསྒྱུར་བ་ན། ཁོ་ཕར་100་ལོར་བསྒྱུར་སྤྲོད་བྱས་པ་ན་ཚུར་50་སློག་གི་འདུག་ཡང་ཚུར་ལྷག་མ་50་སློག་པ་འདུག་དེ་སློག་ཟེར་བ་ཅིག་ཡང་ང་ཚོ་སློག་པ་ཟེར་བ་དེ་ལན་སློག་པ། དཔེར་ན་སྐད་ཆ་འདྲ་བོ་ཅིག་དྲིས་པ་ཡིན་ན་ཨ་ནི་ལན་སློག་གི་ཡོད་པ། ལན་སློག་ཡང་ལན་སློག་པ་ལབ་འོང་དུས་ཡང་ཁོ་སྐད་ཆ་དྲིས་ནས་ལན་སློག་པ་ཅིག་དང་། ཡང་ང་ཚོ་ག་རེ་རེད་ཟེར་ན་དགྲ་ཤ་ལེན་པ་ཟེར་རྒྱུ་ར། ལན་སློག་པ་ཟེར་རྒྱུ་ར། དགྲ་ལ་དགྲ་ལན་སློག་པ་ཟེར་རྒྱུ་ར། སློག་ཟེར་བ་དེ་འདི་ཚོ་གཅིག་པ་རེད་རོ། འོ་དེ་གཅིག་ཟེར་བ། དེ་ནས་ད་ས་རྡོ་གང་ནས་ཟེར་བ། ས་གང་ཡིན། ཆུ་སྣོད་གང་བ་ད་གང་ཟེར་དེ། ས་རྡོ་གང་བ་ཟེར་དེ། གང་ཟེར་བ་དེ་ང་ཚོ་དེ་རེད་བ། སྟེང་དང་ཐོག་ས་ག་བཏགས་སྒང་ང་སྒང་ལབ་འོང་དུས་སྟེང་དང་ཐོག་རེད་བ། སྟེང་། དཔེར་ན་ཆ་བཞག་ན་ང་ཚོ་ཁང་པའི་ཐོག་རེད་བ། ཁང་པ་ད་ཐོག་སོ་གཉིས་འདྲ་བྱས་པ་ཡིན་ན། ཨ་ནི་གཉིས་སྒང་ལ་ཡང་འགྲོ་བཞག་པ་ཡིན་ན་སྒང་ཟེར་བ། སྒང་ཟེར་བ། དེ་ག་ནང་གི་ཐོག་ཐོག་ཟེར་བ། སྒང་ཟེར་བ་གཅིག་ཐོག་ཟེར་བ་ཟེར་བ། དེ་ག་ནང་བཞིན་སྟེང་། ད་གང་ལྟར་གཅིག་པ་རེད་འདུག་སྟེང་ཟེར་བ། དེ་ག་ནང་བཞིན་ང་ཚོ་ནི་ལྟག་ཟེར་བ། ལྟག་ཟེར་དེ་སྒང་ལ་མ་ཡ་ཅིག་རེད་བ། འོ་ན་ག་རེ་ཟེར་ན་ལྷ་རིས་ཟེར། འོ་དེ་རེད་བ། ད་ས་རྡོ་སྒང་ལ་ཟེར་དེ་ང་ཚོ་ས་མཐོན་པོ་གི་དེ་འདྲའི་གི་ཡ་མཐོ་ས་ལ་འགྲོ་བྱས་པ་ན་ཨ་ནི་ས་རྡོ་སྒང་། རིའི་སྒང་ཟེར་གྱི་རེད་བ། རིའི་སྒང་། དཔེར་ན་རི་འདྲ་བོ་ཅིག་ཆེན་པོ་ཅིག་ཡོད་ན་དེའི་སྒང་ལ་ཡང་དེའི་ཐོག་ལ་ཡང་འགྲོ་བྱས་པ་ན་རིའི་སྒང་ལ་སླེབས་པ་ལ་བ། ས་རྡོ་སྒང་ནས་ས་སྒང་ལ་ཟེར་དེ་རེད་བ། དེའི་སྒང་ཟེར་བ་དེ་ཡང་མཐོན་པོ། ཨ་ནི་སྟེང་དང་ཐོག་དང་བ། ཡང་བླ། བླ་ཟེར་བ་དེ་ང་ཚོ་དགུང་ལ་རེད་བ། དགུང་། དེ་གཅིག་པ་རེད། ད་དོན་དག་འདྲ་བོ་འདྲ་བོ་རེད་ར། གོང་། གོང་མ། དེ་མི་འདྲ་བོ་ཞིག་ལ་གོ་རྒྱུ་ཞིག་རེད་བ། ད་དེ་ཞེ་དྲག་ཚ་མི་དགོས་ཟེར་གྱི་ཡོད་མ་རེད་བ། དེ་ལ་གི་འདྲ་བའི་ནང་བོད་པ་རེད་ནི་ཞིག་ལ་གོ་ད། ད་ཆུ་སྣོད་གང་བ་ལབ་འོང་དུས། རེད་བ། ཆུ་སྣོད་གང་བ་ལབ་འོང་དུས་སྣོད་རེད་བ། ཨ་ནི་ཆུའི་རེད་བ། ད་ང་ཚོ་ཆུའི་སྣོད་གང་བ་ཟེར་བ། ཆུའི་དེ་རེད་བ། ཆུ་བླུགས་ས་དེ་ཚོ་སྣོད་ཆས་ཤིག་རེད་བ། དེ་ནས་ཕར་གང་སྐྱོད་པ། ཆུ་སྣོད་གང་བ། ཨོ་ཆུ་སྣོད་གང་བ་ཟེར་བ། ཨོ་ཆུ་སྣོད་གང་བ་ཟེར་བ། ཆུ་སྣོད་གང་བ་ཟེར་ཡ་ནི་དོན་དག་ག་རེ་ཟེར་ཡ་ན་ད་འདི་རེད་བ། ཨ་ནི་ཆུའི་གང་དུ་སྐྱོགས་པ་རེད་བ། ཆུའི་གང་དུ་སྐྱོགས་པ། ད་ང་ཚོ་ཆུ་འདྲ་བོ་ཅིག་ཏག་ཏག་བླུགས་བཞག་ན་ཁོ་དེ་ཆགས་འགྲོ་གི་རེད་བ། ཆུའི་གང་དུ་སྐྱོགས་པ། སྣོད་སོགས་ཆུའི། ཨ་ནི་གང་ཟེར་བ་ཅིག་ཡོད་རེད་བ། སྣོད་སོགས་ཆུའི་གང་དུ་སྐྱོགས་པ་རེད་བ། ཆུའི་གང་བ། གང་བ་ཟེར་བ་ནི་འདས་པ་ཟེར་དེ་འདྲ་ཅིག་རེད་བ། ད་ང་ཚོ་འདིར་ཤེས་ཡོང་དུས་ད་ང་ཚོ་འདི་ཅིག་ཤེས་དགོས་ཡ་ཡོད། ད་ང་ཚོ་འདི་ལ་ཡང་ཁོ། སྤྱིར་བཏང་ནི་འདི་གཅིག་པོ་མ་རེད་བ། སྣོད་སོགས་ཆུའི་ཡུལ་ཟེར་བ། ད་ང་ཚོ་འདི་འདྲ་སྣོད་སོགས་ཟེར་བ་སོགས་སྒྲ་ཞིག་ཆགས། སྣོད་ཟེར་བ། སྣོད་སོགས་ཟེར་བ། ཆུའི་ཟེར་བ། འདི་ལ་ག་རེ་ཡོད་ཟེར་ན་གང་བྱ་ཟེར་བ། གང་བྱ་ཟེར་དུས་མ་འོངས་པ་དང་གཞན་གྱི་ལོག་པ་ཅིག་ཟེར་བ། གང་བྱ། ཨ་ནི་ད་ལྟ་བ་འདྲ་བོ་ཆ་བཞག་ན་སྣོད་སོགས་ཆུའི་ཡོད་དུས་གང་བྱ་ཟེར་བ། ཨ་ནི་ངེས་ཤེས། འདི་འདྲ་ཡོད་རེད་བ། འདི་ལ་མཉམ་དུ་ཤེས་དགོས་རེད། ངེས་ཤེས་ཟེར་བ། ཨ་ནི་གང་བ་ཟེར་འདས་པ་ཟེར་བ། གང་བ། ད་ང་ཚོ་སྐུལ་ཚིག་དེ་ལ་ཡང་ད་ཅིག་འདི་ལ་མི་འདྲ་བ་ཁ་ཁ་ཤས་བྱུང་རེད་བ། གང་བ་ཟེར་བ་དེ་འདས་པ་ཟེར། ད་དེ་ལ་ཨ་ནི་སྐུལ་ཚིག་རེད་བ། སྣོད་ཆུ། ད་དག་ཡིག་ཁ་ཤས་ནང་ལ་ག་རེ་ཡོད་ཟེར་ན་སྐུལ་ཚིག་དེ་ལ་འདི་འདྲ་ཅིག་ཡོང་གི་རེད་བ། ཁེངས། དེ་གཅིག་པོ་ཟེར་བ། ཁེངས་ཤིག་ཟེར་བ། ཁེངས་ཤིག་དེ་འདྲ་ཅིག་ཡོད། ད་སྤྱིར་བཏང་དག་ཡིག་ཅེས་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་ཁོ་རང་སྤྱིར་བཏང་ཟེར་བ་ན་འདི་འདྲ་འདྲ་བོ་ཞིག་ཡོང་གི་རེད། ཁོངས་ཟེར་བ་ཁོངས་ཤིག་ཟེར་གྱི་རེད། ད་འདི་ལ་བྱེད་སྒྲ་ཟེར་ན་མི་འདུག་མི་འདྲ་བ་འདྲ་བོ་ཞིག་སོང་ཟེར་གྱི་རེད། ཁོངས་ཤིག་ཟེར་གྱི་རེད། ཡང་འདི་ལ་སྤྱིར་བཏང་སྐུལ་ཚིག་དེ་ཡིན་དུས་ཡང་ཁོ་འདི་ལ་ཡང་ང་ཚོ་རྗེས་འཇུག་རེད་བ། ཡོད་པ་ཙམ་དུ་མ་ཟད་ཡང་འཇུག་ཡོད་པ་གི་གཅིག་བྲིས་པ་རེད་བ། ཐུང་ཞིག་རྗེས་འཇུག་ཅིག་བྲིས་པ། ཐུང་ཞིག་འོ་ད་དེ་རེད་རོ། མནོ་ཟོ་ཁྱུས་གང་ཤང་འགེངས་ཤིག་རྐང་བ་ཁུང་ཁེངས་ཤིག་ཡང་མིན་ན་ཁུང་ཞིག་ཡང་མིན་ན་ཁུང་ཤིག་ཟེར་བ་དེ་འདྲ་ཅིག་རེད་རོ། འོ་དེ་ཚོ་ད་མཉམ་དུ་མཉམ་དུ་ཤེས་དགོས་པ་དེ་འདྲ་ཅིག་རེད་རོ། ད་དེ་ཟེར་ཡོང་དུས་ད་ང་ཚོ་འདི་གང་ཤང་ལབ་འོང་དུས་གང་ཤང་ལབ་འོང་དུས་ཁོ་རང་མནོ་གོ་ཡ་ཅིག་དང་ཨ་ནི་ད་བྱ་བ་མ་འོངས་པ་ལ་གོ་ཡ་ཅིག་སྲིད། དེ་ནས་འགེངས་ཤིག་ལབ་འོང་དུས་ད་ཆུ་བླུགས་པ་པོ་དང་ཡང་ཆུ་བླུགས་བཞིན་པ་དེ་ལ་གཉིས་གོ་རྒྱུ་སྲིད། ཨ་ནི་རྐང་བ་ལབ་འོང་དུས་ད་མནོ་དེ་ཆུ་བླུགས་ནས། དེ་ནས་ཆ་བཞག་ན་རྡོག་རྡོག་རེ་འདི་འདྲ་བོ་བརྒྱབ་ན་རྐང་བ་ལབ་འོང་དུས་ཨ་ནི་དཔེ་ཏག་ཏག་ལོག་བཞག་ཅིག་འབྱོར་བ། འོ་དེ་ལ་ཨ་ནི་རྐང་བ་སྲིད། ཨ་ནི་དེ་ད་མནོ་ལ་ཆུ་བླུགས་ཤོག་ལབ་སྐུལ་ཚིག་དེ་ལ་ཨ་ནི་ཁེངས་ཤིག་ཡོད། ཨ་ནི་ཡང་མིན་ན་ཁུང་ཞིག་ཁུང་ཞིག་ཟེར། དེ་དང་བྱས་ན་ད་གིན་ཁ་ཤས་འདི་ཡོང་དུས་ད་ཁ་ཤས་འདི་ཡོད་ད་ག་རེ་ཡིན་ན་མི་འདྲ་བ་དེ་འདྲ་ཡོང་འདུག་ར་བ། དེ་གཅིག་སྲིད་ར་བ། མནོ་སོ། ས་ཐོ་གང་ནས་ས་གང་ན་མནོ་སོ་ཟེར་བ། ཁྱོད་མནོ་གང་བ་ད་གང་ཡིན། ད་འདི་དོན་དག་ག་རེ་ཟེར་ན་ད་མགོ་ཅན་དང་སྔོན་འཇུག་གི་ཁྱད་པར་སྲིད། གང་འདི་མིང་གཞི་གི་ཁྱད་པར་སྲིད་ར་བ། འོ་དེ་གཅིག་རེད་ར་བ། ད་ད་དུང་ང་ཚོ་ཡང་འཇུག་གཅིག་ག་རེ་ཡོད་རེད་ཟེར་བ་ན་ད་ད་ཡིག་ནང་མེད་འཇུག་གཅིག་ལ་ད་གང་ཟེར་བྱ་བ། སྤྱིར་བཏང་ང་ཚོ་ག་རེ་རེད་ཟེར་ན། ལ་གང་ས་གང་རེད་བ། ས་གང་ལ་གང་ང་ནས་ཕར་བྱས་ས་གང་ལ་ནི་ཁྱོད་མནོ་བ་སྐྱིད་མནོ་གང་བ་ལ་གང་ཡིན་ཟེར་བྱས་རེད་བ། སྐྱིད་མནོ་གང་བ། ད་ང་ཚོ་འདི་འདི་བྱས་རེད་བ། གང་བ་ཟེར་བ། གང་བ། གང་བ། གང་བ་ཟེར་བ་དེ་ང་ཚོས་ད་མི་ཕྱུགས་རེད་བ། མི་དང་སེམས་ཅན་དེ་ནི་ང་ཚོ་སྐྱིན་པ་ཟ་ས་གི་ད་དོན་ལྔ་སྣོད་དྲུག་ནང་ནས་ད་ལྟ་སྐྱིན་པ་ཟ་ས་གི་རེད་བ། སྐྱིན་པ་གང་བ་ཟེར་བ་འདི་ཡོད་རེད་བ། སྐྱིན་པ། སྐྱིན་པ་ཟ་ཤེས་རོ། གསོ་ཤེས་རོ་ནི། ལ་གང་ཞེས་པ་ཡིན་ན་རེད་བ། ཨ་ནི་ང་ཚོ་སྐྱིན་པ་གསོ་ཤེས་རེད་བ། ཨ་ང་ཚོ་གཅིག་མི་དང་དུད་འགྲོ་དེ་ཚོ་ལ་ཨ་ནི་ཁོ་སྐྱིན་པ། ཨ་ནི་གཟུགས་པོ་ནང་ལ་བསྡད་ཡོད་དུས་ཁོ་བསྡད་ས་བརྗོད་རེད་བ། འོ་སྐྱིན་མནོ་དེ་ལ་ག་རེ་ཟེར་ན་སྐྱིན་མནོ་གང་བ་ལ་གང་ཡིན་ཟེར་བ། འོ་དེ་འདྲ་ཅིག་རེད་བ། ད་དེ་འདྲའི་ཅིག་རེད་ཤག་ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་སློབ་ཚན་དེ་དེ་ག་ཙམ་ཅིག་ཞུ་ཡ་དེ་ག་ཙམ་ཅིག་རེད་ཤག་ད་དེ་ཟེར་ཡོང་དུས་ད་ང་ཚོ་ད་དེ་རིང་ངས་འདི་བྲིས་བཞག་རྒྱུ་དང་ད་ནང་དོན་མ་བཤད་བཞག་རྒྱུ་དེ་ཚོ་ཡིན་ན་ངེས་པར་དུ་ནི་ག་རེ་ཟེར་ན་ད་ནང་འཇུག་ཟེར་སྦྱང་རོགས་ཟེར། ད་ཡང་དོན་དག་ཧ་མ་གོ་བ་ཡིན་ན་ཚུར་ངེས་པར་དུ་སྐད་ཆ་དྲི་རོགས་ཟེར་ཟེར་རོ། འོ་དེ་འདྲ་ཅིག་ད་དེ་གཅིག་ཡ་དང་པོ་དེ་ང་ཚོ་ཚིག་དག་ཆ་དེ་སྦྱང་དགོས་ཤིང་། གཉིས་པ་དེ་ནང་དོན་ཟེར། གསུམ་པ་དེ་ནང་དོན་དང་ཚིག་གཉིས་པོ་དེ། ཨ་ནི་དཔེར་བརྗོད་དང་བཅས་ཏེ་སྦྲགས་ནས་བྲིས་དགོས་པ་ཟེར། ཨ་ནི་བཞི་པ་དེ་ག་རེ་རེད་ཟེར། ད་ང་ཚོ་གཅིག་བློ་ཟེར་བ་དེ་ལ་དོན་འདྲ་བ་ལ་ཨ་ནི་སྒྲ་མི་འདྲ་བ་ག་རེ་རེད་ཟེར་ཚུལ་ཡིན། ད་དེ་དང་ནང་བཞིན་ད་ངས་དྲི་བ་ནང་བཞིན་ཡོད་པ་མེད་མང་ད་ལ་དུས་ནང་ག་རེ་ཡོད་ན་དེ་ཞོར་ལ་སྦྱང་བྱ་བ་ཞོར་མ་བཏང་རྒྱུ་བྱེད་དུས་དེ་ཟེར་ལ་ཡོད་པ་ད་བཏང་རྒྱུ་བྱེད་དུས་ལམ་རྒྱང་ས་དང་མ་དེ་འདྲ་ཅིག་ཡིན། དེ་ཟེར་དུས་ཨ་ནི་ངེས་པར་དུ་ང་དབང་ལ་དྲི་བ་ནང་བཞིན་ཡིན་ནི་གཟབ་གཟབ་སྦྱང་རོགས་ཟེར་ཟེར།